སྒྲ་ཅི་ན་མ་ལྟ་བུ་ཁྱབ་པ་ཚོགས་ན་མ་ལྟ་བུ་ཁྱབ་པ་ཚོགས་ཡོད་ཚ། ཡོད་ན་བུམ་པ་ལྟ་བུ་བུམ་པ་ལྟ་བུ་ཆོས་ཅན། བུམ་པ་ལྟ་བུ་ཆོས་ཅན། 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 ཁྱོད་ཡིན་དེ་འདི། ཡ། སྒྲ་དེ་གཉིས་བྱས་པ་དང་མི་རྟག་པ་གཉིས་ཀ་གཞི་མཐུན་ཚོགས་ཡོད་ཚ། བྱས་པ་དང་མི་རྟག་པ་གཉིས་ཀ་ག་རེ་ཡོད་དམ། དེ་བས་བུམ་པ་ལྟ་བུ་ཆོས་ཅན། དེ་བས་བུམ་པ་ལྟ་བུ་ཆོས་ཅན། ཡ། ཁྱོད་ཡིན་དེ་འདི་སྒྲ་དེ་གཉིས་བྱས་པ་དང་མི་རྟག་པ་གཉིས་ཀྱི་གཞི་མཐུན་ཚོགས་ཡོད་ཚ། དོན་དག་ཡི་སྟེང་དུ། སྒྲ་དེ་གཉིས། བྱས་པ། བུམ་པ་དེ་ནི་སྒྲ་ཡོད་མ་རེད། བུམ་པ་དེ་ནི་སྒྲ་ཡོད་མ་རེད། དགོས་མ་རེད། འོ་བུམ་པ་དེ་ནི་སྒྲ་མེད་ཟེར་ན། བུམ་པ་དེ་ནི་སྒྲ་མེད་ཟེར་ན། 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 སྒྲ་ཡིན་ན་བྱས་པ་ཡིན་པས་ཁྱབ་པ་དེ་ཚད་མའི་ཡུལ་ཅན་དུ་འགྱུར་གྱི་ཡོད་མ་རེད་ད། འོ་ཚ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 ། བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ། བྱས་པ་ཡིན་ན་མི་རྟག་བྱས་པ་ཡིན་ན་མི་རྟག་པས་ཁྱབ་པ་དེ་ནི་ཐུབ་པའི་ཡུལ་ཅན་དུ་འགྱུར་ན་འགྲིག་གི་ཞིག་བྱས་ཙང་ཐུབ་པའི་ཡུལ་ཅན་དུ་བྱས་ན་མི་རྟག་པས་ཁྱབ་པ་བུམ་པ་ཡུལ་ཅན་དུ་འགྱུར། འོ་ཚ་བྱས་ན་མི་རྟག་པས་ཁྱབ་པ་དང་བྱས་ན་མི་རྟག་པས་ཁྱབ་པ་དང་ཐུབ་པའི་བུམ་པ་ཅན་དུ་འགྱུར་ན་འགྲིག་ཡིན་པ་ཚ། དེའི་སྟེང་གི་རྒྱུ་ཅན་གྱི་ཡ་ཁྱབ་པ་དང་སྦྱོར་བ་ཚོགས་ཚོགས་ཡིན་པ་ཚ།